དེ་ནས་ཟངས་དཀར་ཆོས་སྐུལ་ཚོགས་པའི་ཆོས་གྲོགས་ཚང་མ་ལ་སྔ་དྲོ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་ཞུ་རྒྱུའི་ཚིག་པོ་དེ་ནི་མདང་དེ་ག་ལོག་པའི་ཡུལ་ལ་གཡེང་བ་ཞི་བྱེད་ཅིང་། ཡང་དག་དོན་ལ་ཚུལ་བཞིན་དཔྱོད་པ་ཡི། ཞི་གནས་ལྷག་མཐོང་ཟུང་དུ་འབྲེལ་བའི་ལམ། མྱུར་དུ་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས་ཟེར་ཚིག་དེ་རང་དོན་དག་པོ་ཞུ་བྱེད་ནོ། ད་དེ་ནི་དེ་ཚིག་དོན་དག་པོ་མདང་ཅི་ཞུ་ཧ་ཟེར་ན། དེ་ནས་ཞི་གནས་གྲུབ་པ་ལ་དེ་ནས་དང་པོ་ཏིང་ངེ་འཛིན་གྲུབ་པ་མངོན་དུ་བྱ་དགོས་ནོ། ཏིང་ངེ་འཛིན་གྲུབ་པའི་ཐབས་དེ་ལ་དེ་ནས་སེམས་གནས་པའི་ཐབས་དགུ་ལ་བརྟེན་ནས་ད་ཏིང་ངེ་འཛིན་གྲུབ་དགོས་ནོ་ཟེར། དེ་ནས་སེམས་གནས་པའི་ཐབས་དགུ་ཅི་ཞུ་ཧ། འོ་ཡ། ད་དེ་ཡང་དེ་ནས་ཏིང་ངེ་འཛིན་གྲུབ་པ་ལ་དེ་ནས་མི་མཐུན་ཕྱོགས་སྐྱོན་ལྔ་ཡོད་པ་ཟེར་ར། ལེ་ལོ་དང་ནི་གདམས་ངག་དང་། བཞེད་དང་བྱིང་དང་རྒོད་པ་དང་། འདུ་མི་བྱེད་དང་འདུ་བྱེད་དེ། དེ་དག་ཉེས་པ་ལྔ་ཡིན་ནོ། ཏིང་ངེ་འཛིན་བསྒོམ་པ་ལ་མི་སྤྲོ་བའི་ལེ་ལོ་སྐྱོན་གཅིག་ཡིན་ནོ་ཟེར་ར། དེ་ནས་བླ་མ་བཙལ་ནས་ཏིང་ངེ་འཛིན་དང་དེ་སྒོམ་ལུགས་སྒོམ་སྟངས་ཚང་མ་ག་ཟུག་ག་ཟུག་གདམས་ངག་ཞུས་ཏེ་དེ་གདམས་ངག་ཚང་མ་མ་བཞེད་པ་དགོས་དེ་ནོ། དེ་བཞེད་སོང་ན་སྐྱོན་གཅིག་ནོ་ཟེར་དེ་ནོ། གདམས་ངག་བཞེད་པ། དེ་ནས་བྱིང་བ་དང་རྒོད་པ་གཉིས། སེམས་ནང་ལ་བསྡུས་ཁྱོང་བྱེད་དང་སེམས་ཕྱི་ལོགས་ལ་གང་ལོག་ས་ཡང་ཆ་བྱེད། འོ་དེ་གཉིས་ལ་དེ་ནས་བྱིང་བ་དང་རྒོད་པ་ཞེས་ནོ། འོ་དེ་གཉིས་ཀ་སྐྱོན་གཅིག་ནོ་ཟེར་ར། ད་འདུ་མི་བྱེད་དང་ཟེར་དེ་ཟུག་དེ་ནས་བྱིང་བ་དང་རྒོད་པའི་སྐྱོན་ཡོང་ཟེར་ནི་དེ་ལ་གཉེན་པོ་འདུ་བྱེད་དགོས་དེ་ནོ། དེ་འདུ་མ་བྱེད་ན་སྐྱོན་གཅིག་ཆགས་ནོ་ཟེར། འདུ་མི་བྱེད་དང་། འདུ་བྱེད་དང་ཟེར་ད་བྱིང་རྒོད་དང་བྲལ་ནས་སེམས་པོ་དེ་ནས་ཨ་ཡ་དམིགས་པ་ཏིང་ངེ་འཛིན་ལ་ཁོ་རང་ལྷོད་ལྷོད་བྱས་ནས་ཏག་ཏག་ཆགས་ཟེར་ནི་ཡང་དེ་ལ་གཉེན་པོ་འདུ་བྱེད་ན་སྐྱོན་གཅིག་ཆགས་ནོ་ཟེར་ནོ། འོ་ཡ། འོ་དེ་ལ་སྐྱོན་ལྔ་བྱེད། སྐྱོན་ལྔ་དེའི་གཉེན་པོར་དེ་ནས་དེ་སྤོང་བའི་འདུ་བྱེད་བརྒྱད་ཟེར་ཚང་མ། དེ་ནི་མདང་ཞུས་ཚར། ད་དེ་ནི་དེ་རིང་ཅི་ཞུ་རྒྱུ་ནོ་ཟེར་ན། ད་དེ་ཀུན་དེ་ནི་ག་ཟུག་སྒྲུབ་དགོས་ནོ་ཟེར་ན། སྟོབས་དྲུག་གི་སྒོ་ནས་སྒྲུབ་དགོས་ཤེས་དང་། ཡིད་བྱེད་བཞིའི་སྒོ་ནས་སྒྲུབ་དགོས་ཤེས་དང་། འོ་དེ་ཟུག་ཡོད་པ། ད་རུང་དེ་ནི་ཞི་གནས་སྒྲུབ་པ་ལ། དེ་སོང་པ་སང་ན་ད་དང་པོ་སྟོབས་དྲུག་པོ་ཅི་ནོ་ཟེར་ན། དེ་ནི་ཐོས་པའི་སྟོབས། བསམ་པའི་སྟོབས། དྲན་པའི་སྟོབས། ཤེས་བཞིན་གྱི་སྟོབས། བརྩོན་འགྲུས་ཀྱི་སྟོབས། འདྲིས་པའི་སྟོབས། ད་མ་ནི་སྟོབས་ཟེར་ན་ཅི་ཟེར་ནོ་ཟེར་ན། ད་དེ་ཚང་མ་མི་མཁྱེན་ཅང་མེད་ག། དེ་ནི་ཐོས་པའི་སྟོབས་ཟེར་དུས་ཏིང་ངེ་འཛིན་སྒྲུབ་པ་ལ་དེ་ནི་ཐོས་པ་རྒྱ་ཆེན་པོ་བྱེད་དགོས་ཟེར་ནོ། དེ་ནི་ནང་པའི་གཞུང་ལུགས་ལ་ཐོས་པ་རྒྱ་ཆེན་པོ་བྱེད་དུ་མེད་ན་དེ་ནི་ཏིང་ངེ་འཛིན་སྒྲུབ་ཚར་བ་མ་ནོག་པ། ཏིང་ངེ་འཛིན་ག་ཟུག་ག་ཟུག་སྒྲུབ་དགོས་འདུག། དམིགས་པ་ག་ཟུག་ཞིག་ལ་སྤོར་དགོས་འདུག། བསམ་བློ་ག་ཟུག་བཏང་དགོས་འདུག། ས་རྒྱ་ག་འདྲ་ཞིག་ལ་འདེབས་དགོས་འདུག། འོ་དེ་སྤྱོད་ལམ་ག་ཟུག་བསྟེན་དགོས་འདུག། འོ་དེ་ཟུག་བྱེད་ལུགས་བྱེད་སྟངས་ཚང་མ་དེ་ནས་བླ་མ་དགེ་བའི་བཤེས་གཉེན་བསྟེན་ནས་ཞུས་ཏེ་ཐོས་པ་མང་པོ་བྱེད་དགོས་པའི་སང་ན་དེ་ལ་ཐོས་པའི་སྟོབས་དཔེ་ཁག་ཅན་ཆགས་པ། ཐོས་པ་མེད་ན་དེ་ནི་ཐོས་པ་མེད་པའི་སྒོམ་ཆེན་འདི་ལག་རྡུམ་བྲག་ལ་འཛེགས་པ་འདྲ་ཟེར་ཧང་དུས་རྒྱུན་དཔེ་ན་བཤད་དེ་ནོ། དེ་ནི་ཐོས་པ་གཞུང་ལ་ཐོས་པ་མ་ནི་མ་བྱས། དོན་དག་མ་ནི་ཧ་མ་གོ་བ། དེ་ནི་ང་སྒོམ་རྒྱབ་པས་ཟེར་བྲག་ཕུག་ཅིག་ལ་སོང་བསྡད་ན། ཅི་ཡོད་གོ་ཟེར་ན། དེ་ནི་ཧང་མི་ལག་པ་མེད་མཁན་ལག་པ་དུམ་དུམ་ལག་པ་མེད་མཁན་གྱིས་བྲག་གཟར་པོའི་སྒང་ལ་ང་འཛེག་མཁན་ཟེར་ན་ཡོང་ཐུབ་ཀྱི་ཁོ་རང་ཡོད་མེད་ག་ཟེར། ལག་པ་གཉིས་མེད་ག། དེ་བྲག་ལ་ག་ཟུག་ཐམས་ཅད་ད། འོ་དེ་སོང་པའི་སང་ན་ཐོས་པ་མེད་པའི་སྒོམ་ཆེན་དེ་ལག་རྡུམ་བྲག་ལ་འཛེག་མཁན་ཟེར། འོ་དེ་གཉིས་གཅིག་པ་ནོ་ཟེར་དེ་ནོ། སོང་པའི་སང་ན་ཐོས་པ་མ་ཁག་ཆེན་པོ་ནོ་ཟེར། དང་པོ། ཐོས་པ་བྱེད་དགོས་ནོ། སྔོན་གྱི་སྐྱེས་བུ་དམ་པ་ཚང་མ་དེ་ནས་ཞི་གནས་དང་ལྷག་མཐོང་ཟེར་མཁན་འཁྲུལ་མེད་རྒྱུད་ལ་སྐྱེ་བྱེད། དང་པོ་ཐོས་པ་བྱས་ནས་རྒྱུད་ལ་སྐྱེ་ཡ་མ་ནི་ཐོས་པ་མ་བྱས་ལམ་སང་ཏིང་ངེ་འཛིན་དང་དེ་ནས་ཞི་གནས་ཟེར་མཁན་དང་ལྷག་མཐོང་ཟེར་མཁན་དང་དེ་ཟུག་ལམ་ཚང་མ་རྒྱུད་ལ་སྐྱེ་ཡོང་བྱེད་མེད་ག། རྗེ་ཙོང་ཁ་པ་ཆེན་མོ་ཅི་མོལ་འདུག་ག་ཟེར་ན། དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མར་ཉིན་མཚན་ཀུན་ཏུ་ཉམས་སུ་བླངས། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོ། དོན་དག་གོ་ལ་རྗེ་ཙོང་ཁ་པ་ཆེན་པོ་ཡང་དང་པོར་རྒྱ་ཆེན་ཐོས་པ་མང་དུ་བཙལ་ཟེར། དང་པོ་དཔེ་ཐོས་པ་རྒྱ་ཆེན་པོ་བཙལ་ཡིན་གསུངས་འདུག་མོལ་འདུག་ག། བཙལ་ལ་བཙལ་ལ་དེ་ནས་དཔེར་ན་རྗེ་ཙོང་ཁ་པ་ཆེན་པོ་དེ་ཟུག་དེ་ནས་རིག་པ་ངར་ཅན་རིག་པ་བཟང་པོ། དེ་ཟུག་ནོ། ད་ཡིན་ན་ཡང་ཁོང་རང་གཞུང་ལ་སློབ་གཉེར་མཛད་ཟེར་ནས་བླ་མ་དཔེ་དེ་60 70། འོ་དགེ་བའི་བཤེས་གཉེན་60 70 དེ་ཟུག་བསྟེན་ཏེ་དེ་ཀུན་མཛད་ནས་དེ་ནས་གསུང་ཆོས་གསན་མཛད་ག། སློབ་སྦྱོང་ཆོས་མཛད་ག། སོང་པའི་ས་ན་དང་པོར་རྒྱ་ཆེན་ཐོས་པ་མང་དུ་བཙལ་ཟེར་མོལ་དེ་ནོ། ཁོང་རང་རང་མོལ་དེ་ནོ་དེ་ཚང་མ། འོ་དེ་ཟུག་དང་པོ་རྒྱ་ཆེན་ཐོས་པ་དེ་མང་དུ་བཙལ་བའི་མཇུག་དེ་ལ། སྟིང་ནས་ཅི་བྱུང་སོང་ཟེར་མོལ་དེ་ནོ་ཟེར་ན། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་བཀའ་འགྱུར་ན་གསུང་མཁན་དང་རྒྱ་གར་མཁས་པ་པཎྜི་ཏ་དེ་ཚོས་གསུང་མཁན་ནི་བསྟན་འགྱུར་ན་ཡོད་མཁན་ནི་དཔེ་གཞུང་ལུགས་ག་ཟུག་ཅིག་ཡོད་ན་འོ་དེ་ཚང་མ་དེ་ནས་དོན་དག་མཁྱེན་ནས་གདམས་ངག་ཏུ་ཤར་སོང་ཟེར་མོ་འདུག་ན། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཆ་ཚང་ཧ་གོ་སོང་ཟེར། འོ་ཡ། ད་དེ་ནས་ད་ས་ཧ་ཡོད་ཤེས་ཙོ་སི་ནང་དེ་ནས་ཐ་མར་ཉིན་མཚན་ཀུན་ཏུ་ཉམས་སུ་བླང་ཟེར་མོལ་དུས་སྒང་ལ་དེ་ཐ་མ་ཁོང་རང་གིས་ཉིན་དང་མཚན་ཀུན་ཏུ་དེ་འདྲ་བའི་དེ་ནས་སངས་རྒྱས་ཀྱི་གསུང་དང་མཁས་པ་པཎྜི་ཏའི་གསུང་ལ་ཡོད་མཁན་ནི་གཞུང་ལུགས་ཀྱི་དོན་ཐམས་ཅད་ཉམས་སུ་ལེན་པ་ཡིན། འོ་ད་ཉམས་སུ་ལེན་པ་ཡིན་ཟེར་དུས་འདི་བཞག་ནས་གཞན་སུ་ཟེར་དེ་ནས། ཕར་ཕྱིན་དྲུག་ལ་ཉམས་ལེན་བྱེད་ཡ་དང་ད་དོན་དག་སྐབས་སུ་བབ་པ་ཕར་ཕྱིན་དྲུག་གི་ནང་ནས་དེ་ནས་བསམ་གཏན་དང་ཤེས་རབ་འོ་དེ་གཉིས་སྐབས་ནོར་བུ་ད་ཞི་གནས་དང་ལྷག་མཐོང་ཟེར་ཡ་དེ་ཟེར་ཤེའོ། འོ་དེ་ཚོ་ནང་ད་དེ་ངས་ཅི་ཞུས་དེ་ཟེར་ན་ཐོས་པ་དཔེ་གལ་ཆེན་པོ་ནོ་ཟེར་རེ་ནོ། ཚང་མ་གཞུང་ལ་ཐོས་པ་བྱེད་དགོས་ཤེས། ད་ཐོས་པ་བྱེད་ཟེར་ན་དོན་དག་ལ་གཞུང་ལ་གཞུང་ནང་པའི་གཞུང་ཚང་མ་དེ་ནས་དོན་དག་མཁྱེན་ནས་འོ་དེ་ཚོ་ཟེར་དགོས་འདུག་ག། དོན་དག་མ་མཁྱེན་ན་ཁོ་ཐོས་པ་བྱེད་པ་ཆགས་མ་ནོ། ད་དེ་ནི་ལྟོ་ལ་ཅི་ཟེར་ནོ། ད་ཐོས་པའི་སྟོབས་ཡ། ད་གཉིས་པ་དྲན་པའི་སྟོབས་ཟེར་ནོ། སྟོབས་ཀྱི་དྲུག་ནང་ནས་དྲན་པ། ད་དེ་ཚོ་དེ་ནས་གཞུང་ལུགས་མང་པོ་ལ་ཐོས་བསམ་ཐོས་པ་བྱས་ནས་དེ་བ་ལ་ཅི་དགོས་ཟེར་ནོ་ཟེར་ན་ཡང་ནས་ཡང་དུ་དྲན་པའི་སེམས་ནང་ལ་སྐོར་ར་བརྒྱབ་སྟེ་དྲན་པས་བརྗེད་མ་བཅུག་བོར་དགོས་ཟེར་ནོ། དྲན་པས་བརྗེད་སོང་ན་དེ་ནས་དྲན་པའི་སྟོབས་ཡོང་ཐུབ་མེད་ག། དྲན་པས་བརྗེད་མ་ཐུབ་པས་དེ་ནས་སེམས་ནང་ཉར་ཚགས་བཅོས་ཏེ་བོར་ཤེས་ལ་དེ་ནས་དྲན་པའི་སྟོབས། འོ་གཉིས་པ་དེ་ནོ་དྲན་པའི་སྟོབས། ད་དེ་གསུམ་པ་ཤེས་བཞིན་གྱི་སྟོབས། དྲན་པའི་སྟོབས་ཀྱིས་གདམས་ངག་ཚང་མ་བརྗེད་མ་བཅུག་སེམས་ནང་དྲན་པ་བཅོས་ཉར་ཏེ་བོར། དེའི་མཇུག་ལ་ཤེས་བཞིན་གྱི་སྟོབས་ཟེར་དུས་ད་མདང་ཞུས་ཚོ་ཟེར་དེ་ནས་ཏིང་ངེ་འཛིན་དང་དེ་ཏག་ཏག་ཡོང་དུ་ཡོང་མི་འདུག། མདང་བྱིང་བ་དང་རྒོད་པ་ཟེར་གཉིས་ཞུས་མ་སོང་ཨ། འོ་ཡང་ཏིང་ངེ་འཛིན་ལ་གོམས་པ་ལ་བར་ཆད་བཅོ་མཁན་ནི་དེ་ནས་སེམས་བྱིང་བ་དང་སེམས་རྒོད་པ་གཉིས་སླེབས་ཡོང་མི་འདུག། འོ་དེ་བརྟག་དཔྱད་བཅོ་བྱེད་ལ་ཤེས་བཞིན་གྱི་སྟོབས་ཟེར་ནོ། དེ་ཡང་ཤེས་བཞིན་སྟོབས་དང་ལྡན་པ་ཤེས་བཞིན་ཤུགས་ཆེན་པོ། ཨ་ཧོན་ཟེར་ཏེ་བསམ་བློ་ས་ད་སུ་དེ་ནམ་རྒྱུན་ཆང་ཆུང་དང་རྡོ་ཅང་ཕན་མེད་ག་ཡ་ག། ཤེས་བཞིན་སྟོབས་དང་ལྡན་པ་དགོས་འདུག་ག། ཤེས་བཞིན་གྱི་སྟོབས། ད་དེ་ཚོ་དེ་ནས་ཐོས་པ་རྒྱ་ལས་བྱེད་དེ་ཐོས་པས་དཔྱོད་པའི་དོན་དག་ཚང་མ་སེམས་ནང་ལ་མ་བརྗེད་པར་དྲན་པའི་སྟོབས་ཀྱིས་འཛིན། དྲན་པའི་སྟོབས་ཀྱིས་འཛིན་ནས་ད་ཉམས་སུ་ཏིང་ངེ་འཛིན་སྒོམ་ཡོང་དུས་རྒྱ་ལ། དེ་ནས་ཡང་བྱིང་བ་དང་རྒོད་པ་བྱུང་མི་འདུག་མི་འདུག་ཤེས་བཞིན་གྱི་བྱ་ར་བྱས་ནས་ཤེས་བཞིན་གྱི་སྟོབས་བསྟེན། ད་དེ་ཚང་མ་ཡོང་བྱེད་ཡང་ཤུགས་རྒྱབ་མཁན་ཅི་ནོ་ཟེར་ན་བརྩོན་འགྲུས་ཀྱི་སྟོབས་ཟེར་ན་བརྩོན་འགྲུས་ཀྱི་སྟོབས། དཔེ་དེ་བརྩོན་འགྲུས་སྟོབས་དང་ལྡན་པ་དགོས་ཤེས། རྟག་སྦྱོར་གྱི་བརྩོན་འགྲུས། རྒྱུན་སྦྱོར་གྱི་བརྩོན་འགྲུས། ཀུན་སྦྱོར་གྱི་བརྩོན་འགྲུས་ཟེར་འོ་དེ་བརྩོན་འགྲུས་མི་འདྲ་བ་གསུམ་ཡོད་ག་ཟེར་འདི་བཞག་ཞུས་ཡིན་པ། འོ་དེ་ནོ་བཞི་པ་དེ་ལ་བརྩོན་འགྲུས་ཀྱི་སྟོབས། ལྔ་པ་ལྔ་པ། ཐོས་པའི་སྟོབས། བསམ་པའི་སྟོབས། འོ་བཞི་ལུས་རེ་བཞིན་འདུག། གཉིས་པ་དེ་ལ་བསམ་པའི་སྟོབས་ཟེར་ནོ། དང་པོ་ཐོས་པ་བྱེད། ཐོས་པ་བྱེད་པའི་དོན་ལ་ཡང་ནས་ཡང་དུ་བསམ་བློ་བཏང་བྱེད་ལ་བསམ་པའི་སྟོབས། ད་ཐོས་པ་དང་བསམ་པའི་སྟོབས་དེ་གཉིས་ལ་གསུམ་པ་དེ་ནི་དྲན་པའི་སྒོ་ནས་འཛིན་བྱེད་དེ་ལ་དྲན་པའི་སྟོབས། བཞི་པ་ཤེས་བཞིན་གྱི་སྟོབས། ད་ལྔ་པ་བརྩོན་འགྲུས་ཀྱི་སྟོབས་ཟེར་ད་ཟེར་ཞུ་ཡག་ལེ་ལོ་དང་དེ་ཚང་མ་སེལ་བའི་སྒོ་ནས་ཏིང་ངེ་འཛིན་ཉམས་སུ་ལེན་དགོས་ནོ། ད་དྲུག་པ་ལ་འདྲིས་པའི་སྟོབས་ཟེར་ནོ། འདྲིས་པའི་སྟོབས་ཟེར་འདི་ལྟ་སྒོམ་ཁོ་རང་ལ་གོ་དགོས་ཟེར་ནོ། འདྲིས་པ་ཟེར་ན། དེ་ནི་སྔར་གདམས་ངག་དང་དེ་འདྲ་ག་ཟུག་ཞིག་ཉན་ཏེ་ག་ཟུག་ཞིག་སེམས་ནང་ལ་སྒོམ་མེད་དེ་ཡང་ནས་ཡང་དུ་སེམས་ནང་ལ་འདྲིས་པོ་བྱས་ཏེ་དེ་ནི་རྒྱུན་རིང་ནས་བོར་བྱེད་ལ་འདྲིས་པའི་སྟོབས་ཟེར་ནོ། འོ་ཡ། འོ་འདུག་སེ་དེ་སྟོབས་དྲུག་ཡོད་དགོས་ན་དྲུག་དགོས་ཟེར་ནོ། ད་དེ་དྲུག་ཡོད་མཁན་ནི་ག་ཟུག་ཡོང་དགོས་ཟེར་ན། ད་བྱེད་ལས་ག་ཟུག་ཡོད་དགོས་ཟེར། ཐོས་པའི་སྟོབས་ལ་ཅི་སྒྲུབ་བྱེད་ནུས་པ་ཡོད་དགོས་ཟེར་ན། ཐོས་པའི་སྟོབས་ཀྱིས་སེམས་གནས་དང་པོ་དང་སེམས་གནས་དགུའི་ནང་ནས་སེམས་གནས་དང་པོ་སེམས་འཇོག་པ་ཟེར་མཁན་འདི་དེ་ཡོང་ཐུབ་དགོས། གཞུང་ལ་ཐོས་པ་མ་བྱས་ན་སེམས་མ་དམིགས་པ་ལ་འཇོག་ཐུབ་ཅེས་ཡོང་མེད་ག། སེམས་འཇོག་པ། ད་བསམ་པའི་སྟོབས་ཀྱིས་སེམས་གནས་གཉིས་པ་དང་གཉིས་པ་ཡོང་དགོས། སེམས་འཇོག་པ་ཉེ་བར་འཇོག་པ་ཟེར་མཁན་འདི། དེ་ནས་དྲན་པའི་སྟོབས་ཀྱིས་སེམས་གནས་གསུམ་པ་བཞི་པ་གཉིས་ཀ་དྲན་པའི་སྟོབས་ཀྱི་སྒོ་ནས་འཛིན་དགོས་འདུག་ག། དང་སེམས་གནས་དགུའི་ནང་ནས་གཉིས་པ། ད་དེ་ནས་ཅི་ཟེར་ཤེས་བཞིན་གྱི་སྟོབས་ཀྱིས་སེམས་གནས་ལྔ་པ་དྲུག་པ་བདུན་པ་གསུམ་ཀ་དེ་ནས་ཤེས་བཞིན་གྱི་སྟོབས་དེ་ནས་གྲུབ་དགོས་དེ་ནོ་ཟེར་ནོ། སེམས་གནས་ཡོད་ཟེར་ནོ། སེམས་གནས་ལྔ་པ་དེ་ནས་བཏུལ་བར་བྱེད་པ། དྲུག་པ་ཞི་བར་བྱེད་པ། བདུན་པ་རྣམ་པར་ཞི་བར་བྱེད་པ། འོ་དེ་གསུམ་ཀ་ཤེས་བཞིན་གྱི་སྟོབས་ཀྱིས་གྲུབ་དགོས་དེ་ནོ། ད་དེ་ནས་བརྩོན་འགྲུས་ཀྱི་སྟོབས་ཀྱིས་སེམས་གནས་བརྒྱད་པ་གྲུབ་པ། སེམས་གནས་བརྒྱད་པ་དེ་ནི་ཅི་ཟེར་ནོ་ཟེར་ན། སེམས་དམིགས་པ་ལ་རྩེ་གཅིག་ཏུ་བཅས་པ་འཇོག་པ་དེ་ལ་སེམས་གནས་བརྒྱད་པ་ཟེར་ནོ། འོ་དེ་གྲུབ་ཡོད་གོ་ཟེར་གི་ནོ། ད་དེ་ནས་འདྲིས་པའི་སྟོབས་ཀྱིས་སེམས་གནས་དགུ་པ། སེམས་གནས་དགུ་པ། སེམས་མཉམ་པར་འཇོག་པ་སེམས་དམིགས་པ་ལ། འོ་དེ་གྲུབ་ཡོད་ག་ཟེར་ནོ། ད་ཁོ་བྱེད་ལས་ཟེར་ན་སྟོབས་དྲུག་པོ་ལ་ནུས་པ་འོ་དུ་ཟུག་དུ་ཟུག་ཡོད་ག་ཟེར། ད་དེ་ནས་ཅི་ཟེར་ནོ་ཟེར་ན་ཡང་ཡིད་བྱེད་བཞིའི་སྒོ་ནས་གྲུབ་ཚུལ། ཡིད་བྱེད་བཞི་ཟེར་ན་བསྒྲིམས་ཏེ་འཇུག་པའི་ཡིད་བྱེད་དང་། ཆད་ཅིང་འཇུག་པའི་ཡིད་བྱེད་དང་། སྐབས་སུ་ཆད་པ་མེད་པར་འཇུག་པའི་ཡིད་བྱེད་དང་། རྩོལ་བ་མེད་པར་འཇུག་པའི་ཡིད་བྱེད་ཟེར་ཡིད་བྱེད་བཞི་ཡོད་པ། ཏིང་ངེ་འཛིན་སྒོམ་རྒྱུ་ལ་ཡིད་བྱེད་བཞིའི་སྒོ་ནས་གྲུབ་དགོས་ཤེས། ད་དེ་ག་ཟུག་ནོ་ཟེར་ན། དེ་ཡིད་བྱེད་བཞིའི་ནང་ལ་ད་ཅི་མདང་ཞུ་ཧེ་ནས་དེ་ནས་སེམས་གནས་པའི་ཐབས་དགུ་ཟེར། སེམས་གནས་དགུ་ཟེར་འདི་ཡོང་བ་འདུས་ཡོང་ནོ། སེམས་གནས་དང་པོ་གཉིས་ཀྱི་སྐབས་སུ་ཏིང་ངེ་འཛིན་སྒྲུབ་པའི་ཐབས་ལ་བྱིང་རྒོད་ཀྱི་ཟོན་ཆེན་པོས་བློ་བསྒྲིམས་ཏེ་འཇུག་པ། སེམས་འཇོག་པ་དང་ཉེ་བར་འཇོག་པའི་སྐབས་སུ་སེམས་གནས་དང་པོ་གཉིས་ཀྱི་སྐབས་སུ། དེ་ནི་ཅི་ཡོང་ག་ཟེར་ན་བྱིང་རྒོད་ཤུགས་ཆེན་པོ་སླེབས་ཡོང་ཡིན་ཙང་། དེ་བྱིང་རྒོད་ཀྱི་ཟོན་བྱས་ནས་ཤུགས་ཆེན་པོ་ཡོང་བ་དེ་ལ་ཟོན་བྱས་ནས། དེ་ནས་བློ་དེ་དཔེ་དམིགས་པ་ལ་ཡང་བསྒྲིམས་ཏེ། བསམ་བློ་བསྒྲིམས་ཏེ་བོར་ཤེས། དེ་ཡང་ཟེར་མི་འདུག་བ། བསམ་བློ་དེ་བསམ་བློ་བསྒྲིམས་ཏེ་ལས་ཧ་ཅོ་དང་བ་ཟེར་མི་འདུག་བ། དེ་ག་ཙོགས་སེ་ཙོགས་སེ་ནོ་བ། ད་ཁོ་ཏིང་ངེ་འཛིན་སྒོམ་རྒྱུ་ལ་བསམ་བློ་དེ་དེ་ལ་དམིགས་པ་ལ་བསྒྲིམས་ཏེ་འཇུག་ཤེས། འཇུག་པ་དང་། ད་སེམས་གནས་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་རྣམས་ག་ཟུག་གྲུབ་པ་གོ་ཟེར་ན། བདུན་པ་རྣམས་ཀྱི་སྐབས་སུ་དེ་ཙམ་དེ་ནས་སེམས་དཔེ་དེ་བསྒྲིམ་མི་དགོས་ཀྱང་ཡང་བྱིང་རྒོད་ཀྱི་བར་ཆད་ཡོང་གི་ཡོད་རེད། དེ་ཡོང་ཡིན་ཙང་དེ་ག་རེ་ཟེར་ན་ཆད་ཅིང་འཇུག་པར་བྱེད་པ་ཟེར། གཉིས་པ་ཡིད་བྱེད་དེ་ཡིན་པ་རེད། འོ་ཡ། ཆད་ཅིང་འཇུག་པ། ཆད་ཅིང་འཇུག་པ་ཟེར། ད་སེམས་གནས་བརྒྱད་པའི་སྐབས་སུ་དེ་ནས་བརྒྱད་པའི་སྐབས་སུ། བྱིང་རྒོད་ཀྱི་བར་ཆད་པ་མེད་པར་འཇུག་ཐུབ་ཡོད་ཡིན་པ་རེད། སེམས་གནས་བརྒྱད་པ་སླེབས་ཡོང་དུས་སྒང་ལ། རྩོལ་བ་བྱས་ནས་བྱིང་རྒོད་ཀྱི་བར་ཆད་པ་མེད་པར་འཇུག་ཐུབ་པ། བྱིང་རྒོད་ཀྱི་བར་ཆད་ཡོང་གི་མེད་པ་དེ་ཡི་སྒོ་ནས་འཇུག་ཐུབ་པ་དེ་ལ་ཡིད་བྱེད་གསུམ་པ་དེ་ལ་ཅི་ཟེར་ནོ་ཟེར་ན། སྐབས་སུ་ཆད་པ་མེད་པར་འཇུག་པའི་ཡིད་བྱེད་ཟེར་འཇུག་པ་དེ་རེད། སེམས་གནས་བརྒྱད་པ། ད་སེམས་གནས་དགུ་པའི་སྐབས་སུ་དེ་ནས་རྩོལ་བ་མེད་པར་འཇུག་པའི་ཡིད་བྱེད། སེམས་གནས་དགུ་པ་ལ་སླེབས་ཡོང་དུས་སྒང་ལ་དེ་ནས་དཔེ་དམིགས་པ་ལ་སེམས་སྤོར་སྤོར་སྤོར་ག་ཅན་ཞིག་ལ་དེ་ནས་སེམས་གནས་དགུ་པ་གྲུབ་ཡོང་དུས་ནི་ཏིང་ངེ་འཛིན་གྲུབ་ཡོང་ག། དང་པོ་ཏིང་ངེ་འཛིན་ཡིན་ཟེར། འོ་ཡ། ཏིང་ངེ་འཛིན་ཡིན་ཟེར་དུས་སེམས་དེ་གི་དམིགས་པ་ལ་ཕར་ཏིང་ངེ་ལེན་ཏེ་མ་ཡང་བྱས་པས་བཞག་སྟེ་སྤོར་ཞིག་ལ་ཏིང་ངེ་འཛིན་ཟེར། ད་དོན་དག་འདུག་སེ་ཡོད་ག། འོ་ཡ། ད་དེ་ཚོགས་ཕུལ་དང་དེ་འདྲའི་རྒྱ་ལ་ཏིང་འཛིན་སྔགས་དང་ཕྱག་རྒྱས་བྱིན་བརླབས་པའི་ཟེར་ནོ་པས། འོ་དེ་ཚོགས་ལ་བྱིན་རླབས་རྒྱབ་བྱས་ལ་ཏིང་ངེ་འཛིན་རྒྱ་ལ་དགོས་རེད་པ། ཏིང་ངེ་འཛིན། དེ་ནས་སྔགས་ཟེར་དུས་ད་ཁོ་སྔགས་ཁྱོར་ཤིག་པ། ཁ་ནས་སྔགས་ཁྱོར་ཤིག། དེ་ནས་ལག་པའི་ཕྱག་རྒྱ་བྱས་ཏེ། འོ་དེ་ཚོ་གཅིག་པ་ནོ། ད་ཏིང་ངེ་འཛིན་སྔགས་དང་ཕྱག་རྒྱས་བྱིན་བརླབས་པའི་གསུངས་ནང་བཞིན། ད་དེ་ནས་ཡིད་བྱེད་བཞི་པ། བཞི་པ་གི་སེམས་གནས་དགུ་པ་གྲུབ་ཡོང་རྒྱ་ལ། ད་སེམས་གནས་དགུ་པ་གྲུབ་པའི་དེའི་དུས་སུ་ད་ཏིང་ངེ་འཛིན་ཟེར་མཁན་དེ་དང་པོ་ཤེས་ཡོང་པ་ཟེར་ནོ། ད་ཏིང་ངེ་འཛིན་དེའི་བར་དུ་བརྒྱད་པ་བར་དུ་ཏིང་ངེ་འཛིན་དེ་གྲུབ་པའི་ཐབས་ཤེས་བརྗོད་ནས་པས་སེམས་དེ་ཡང་དམིགས་པ་ལ་བཞག་བྱའི་ཐབས་ཤེས་ཁོ་རང་བརྗོད་བྱེད་མ་ནི་ཏིང་ངེ་འཛིན་མཚན་ཉིད་པ་སེམས་ནང་ལ་ཤེས་དུ་མེད་ག། ད་སེམས་གནས་དགུའི་ནང་ནས་དགུ་པ་དེ་གྲུབ་འོང་དུས་སྒང་དེ་ནས་ཏིང་ངེ་འཛིན་མཚན་ཉིད་པ། འོ་དེ་ཤེས་ཡོང་པ། ད་དེའི་མཇུག་ལ་ཅི་ཆགས་ནོ་ཟེར་ན། འོ་དེ་ཏིང་ངེ་འཛིན་མཚན་ཉིད་པ་དེ་ལ། དེ་ནས་བསམ་བློ་ཡང་ནས་ཡང་དུ་ཧོ་ར་རེ་རེ་ད་དམིགས་པ་ལ་ལེན་བྱིང་རྒོད་དང་བྱུང་གི་མི་འདུག་འདུག་སེ་བསྡད་ཡོང་དུས་སྒང་ལ་དེ་ནས་ག་ཅན་ཞིག་ལ་ཅི་ཡོང་ག་ཟེར་ན། ཏིང་ངེ་འཛིན་བསྒོམས་པའི་སྟོབས་ཀྱིས། དེ་སེམས་ནང་ལ་བདེ་བ་ཁྱད་པར་ཅན་ཞིག་དང་། ལུས་ལ་བདེ་བ་ཁྱད་པར་ཅན་ཞིག་སླེབས་ཡོང་ག་ཟེར་ན། འོ་དེ་སླེབས་ཡོང་དུས་སྒང་ལ་དེ་ནས་ཞི་གནས་ཟེར་མཁན་དེ་ད་སླེབས་ག་ཟེར་ན། སེམས་ལམ་ཞི་གནས་ཟེར་མཁན་དེ། འོ་ཡ། ལས་སླ་མོ་ཤེས་ཀྱི་མེད་ག། ཞི་གནས་ཟེར་མཁན་དེ། དེ་ནས་སེམས་གནས་པའི་ཐབས་དགུ་དང་དེ་ཚང་མ་ལྟ་ལས་གོ་དགོས་ཤེས་ཅན་ཙམ་ཞིག་འདུག། དེ་ནས་ཐབས་ཤེས་འོ་དེ་ཚང་མ་ལ་བརྟེན་ནས་དེ་ནས་ཞི་གནས་ཟེར་མཁན་དེ་རྒྱུད་ལ་སྐྱེ་དགོས་ནོ། ད་ཞི་གནས་ཟེར་ན་དོན་དག་པོ་ཅི་ཞིག་ནོ་ཟེར་ན། དེ་ནས་འོ་ཡ། སེམས་གནས་པའི་ཐབས་དགུ་པོ་དེ་ལ་བརྟེན་ནས། སེམས་གནས་པའི་ཐབས་དགུ་པོ་དེ་ལ་བརྟེན་ནས། ཤེས་པས་ལུས་དང་སེམས་གཉིས་ཀ། ལུས་དང་སེམས། ལུས་སེམས་ཤིན་སྦྱངས་ཀྱི་བདེ་བ་ཁྱད་པར་ཅན་གྱིས་ཟིན་པའི་ཏིང་ངེ་འཛིན་དང་། འོ་ཏིང་ངེ་འཛིན་དང་མཉམ་དུ་ཡོད་མཁན་ནི་སེམས་དང་སེམས་བྱུང་གཞན་མ་ཚང་མ་ལ་འོ་དེ་ཅི་ཟེར་ནོ་ཟེར་ན། འོ་ཞི་གནས་ཟེར་བ། ད་དོན་དག་ལ། ད་དེ་ཞི་གནས་ཟེར་མཁན་དེ་རྒྱུད་ལ་ཅིག་སྐྱེས་སོང་ན། དེ་ནས་དཔེ་སེམས་ཡིན་ན་དགེ་བའི་ཕྱོགས་ལ་ཙམ་ཞིག་བསམ་བློ་དང་ཙམ་ཞིག་བསྐོར་ན་སེམས་ཐང་ཆད་ཆད་མེད་མཁན། དེ་ནས་དེ་རྒྱུད་ལ་སྐྱེས་སོང་ན་ལུས་ཡང་དེ་ནས་ལུས་ཤིན་སྦྱངས་ཀྱི་བདེ་བ་སྐྱེ་ཡོང་དུས་སྒང་ལ། དེ་ནས་ལུས་ཡང་དགེ་བའི་ཕྱོགས་ལ་ཙམ་ཞིག་བསྐོར་ན། དེ་ནས་ཕྱག་འཚལ་སྐོར་ར་ལ་སོགས་པ་ཅི་དང་ཅི་ཡི་སྤྱོད་ན། མཉམ་པར་བཞག་སྟེ་ཙོག་གེ་བསྡད་ན་ཅི་སྤྱོད་ན་མ་ནི་ཐང་ཆད་ཆད་མེད་མཁན། ལུས་དང་སེམས་གཉིས་ཀ་དཔེ་ཧང་ཡེབ་ལས་དཔལ་ཁུ་རུ་ཙ་ཡང་མོ་ཆགས་པ་ཟེར་ནོ། དཔེ་དེ་ཡང་མོ། འོ་དེ་ལུས་སེམས་ཤིན་སྦྱངས་ཀྱི་བདེ་བ་དེ་རྒྱུད་ལ་སྐྱེས་པའི་སྟོབས་ཀྱིས། ཞི་གནས་ཟེར་མཁན་དེ་རྒྱུད་ལ་སྐྱེས་པའི་སྟོབས་ཀྱིས། འོ་དེ་ཚོ་ནུས་པ་ཆེན་པོ་ཆགས་པ། འོ་ཡ། ད་དེ་གི་བར་དུ་ཅི་ནོ་ཟེར་ན། དེ་ནས་ད་ཕར་ཕྱིན་དྲུག་གི་ནང་ནས་བསམ་གཏན་སྒོམ་ཚུལ་ཟེར་ན་ནོ། ཞི་གནས་དང་ལྷག་མཐོང་གཉིས་ཀྱི་ནང་ནས་ཞི་གནས་སྒོམ་ཚུལ་ཟེར་ན། ཞི་གནས་སྒྲུབ་ཚུལ་པོ་ད་འོ་དེ་ཚོ་བཅུད་དུ་སྒྲུབ་དགོས་འདུག་པ་ཡ། ད་དེ་ནས་ཅི་ནོ་ཟེར་ན། ད་ཤེས་རབ་ཟེར་ན། ཡང་ན་ཕར་ཕྱིན་དྲུག་གི་ནང་ནས། ཕར་ཕྱིན་དྲུག་གི་ནང་ནས་ཤེས་རབ་བྱས། དེ་ནས་ཞི་གནས་དང་ལྷག་མཐོང་གཉིས་ཀྱི་ནང་ནས་ལྷག་མཐོང་ཞུས་ནོ། ད་དེ་ག་ཟུག་སྒྲུབ་དགོས་དེ་ནོ། ད་དེ་ག་ཟུག་སྒྲུབ་དགོས་དེ་ནོ། ཇི་ལྟར་དེ་ནས་ཤེས་རབ་ཟེར་ན་ག་ཟུག་ཟེར་ནོ། ཤེས་རབ་དེ་ལ་ག་ཟུག་ག་ཟུག་ཡོད་པ་ད་དེ་བསམ་བློ་ཞིག་འཁོར་དགོས། འཁོར་དགོས་དགོས་པའི་སང་ན། ད་ཤེས་རབ་ཟེར་ན་དེ་ནི་ཅི་ཞུས་ནོ་ཟེར་ན། ཆོས་རབ་ཏུ་རྣམ་པར་འབྱེད་པའི་སེམས་བྱུང་ཟེར་ན་འགྲིག་ནོ། ཆོས་རབ་ཏུ་རྣམ་འབྱེད་ཀྱི་བློ་ཟེར་བཏང་ན་འགྲིག་ག་ད་གོ་བདེའི་དབང་དུ་བྱས་ན། འོ་ཡ། ད་དཔེ་ཡང་ཁོ་མཚན་ཉིད་རྩོད་མཁན་ཡིན་ན་ནི་ཁྱབ་དང་མ་ཁྱབ་དང་ཡིན་དེ་མིན་རྩོད་པ་མང་པོ་རྩོད་དགོས་ཟེར་ནོ། དཔེ་ད་ཧང་ཡོད་ཚོ་ཁོ་གཞུང་ལ་གོ་བ་ཆ་ཤས་སོང་པས། དེ་ཁོ་ཅི་དགོས་ཟེར་ནོ། གོ་བ་ཆ་ཤས་བཟོ་དགོས་ཟེར་ནོ། ཧ་གོ་ཆེའོ། ཡིན་ཙང་ཆོས་རབ་ཏུ་རྣམ་འབྱེད་ཀྱི་རྣམ་པར་འབྱེད་པའི་བློ་ཞིག་ལ། བསམ་བློ་ཞིག་ལ། དེ་ནས་ཤེས་རབ་ཟེར་ནོ། ད་དེ་ལ་ཆོས་རབ་ཏུ་རྣམ་པར་འབྱེད་པའི་བསམ་བློ་ཞིག་ལ་ཤེས་རབ་ཟེར་ནོ་ཟེར་དུས་སྒང་ལ། འོ་ན་ཆོས་རབ་ཏུ་རྣམ་པར་འབྱེད་ཟེར་ན་ཅི་ཟེར་ནོ་ཟེར། ད་དྲི་བ་གཉིས་པ་ཞིག་ཡོང་དགོས་ཡང་དེ་ག་ཆོས་རབ་ཏུ་རྣམ་པར་འབྱེད་པ་ཟེར་ན་ཅི་ཟེར་ནོ། དེ་ཆོས་རབ་ཏུ་རྣམ་པར་འབྱེད་མཁན་གྱི་ཤེས་རབ་དེ་རྒྱུད་ལ་མེད་ན། ཨ་ཧང་ལས་ཧ་ཅི་དང་ཅི་ཡིན་ན་ཅི་གང་ཤེས་ཤེས་མེད་ག་དེ་ནས་སྡིག་པ་སྲེག་མཁན་ཅིག་ཡིན་ན་སྡིག་པ་སྲེག་ཤེས་པའི་ཤེས་རབ་དགོས་ཟེར་ནོ། ཤིང་ཤོག་བཏང་མཁན་ཡིན་ན་ཤིང་ཤོག་བཏང་ཤེས་པའི་ཤེས་རབ་དགོས་ཟེར་ནོ། གླུ་བཏང་མཁན་ཡིན་ན་གླུ་བཏང་ཤེས་པའི་ཤེས་རབ་དགོས་ཟེར་ནོ། སེམས་བྱུང་ཡིན་ན་སེམས་བྱུང་བཏང་ཤེས་མཁན་གྱི་ཤེས་རབ་དགོས་ཟེར་ནོ། ད་དེ་ཚོ་ཧང་དེ་ནས་འཇིག་རྟེན་པའི་བྱ་བ་ཞིང་དང་ས་ཞིང་འབེབས་སྐྱེལ་སྤྱོད་བྱེད་དང་ཅི་ཡིན་ན་དེ་ཚང་མ་ཤེས་པའི་ཤེས་རབ་དགོས་འདུག་བ། འོ་དེ་ཀུན་ལ་དེ་ནས་ཁོ་ཤེས་རབ་པོ་རྒྱ་ལས་མེད་ན་ཤིང་ཤོག་པོ་རྒྱ་ལས་ཡོང་མ། སྡིག་པ་ཤེས་པའི་ཤེས་རབ་པོ་རྒྱ་ལས་མེད་ན་སྡིག་པ་རྒྱ་ལས་སྲེག་ཤེས་རེད་མ། ཞིང་རྨོ་བྱེད་ཤེས་རབ་པོ་མེད་ན་ཞིང་པོ་རྒྱ་ལས་རྨོ་ཤེས་རེད་མ། དོན་དག་འབའ་རྒྱལ་སྤྱོད་བྱེད་ཤེས་རབ་པོ་མེད་ན་དོན་དག་འབའ་རྒྱལ་རྒྱ་ལས་ཡོང་མ། འོ་དེ་ཚང་མ་དེ་ནས་ཤེས་རབ་ལ་རག་ལས་ནོ། ཤེས་རབ་དགོས་དེ་ཡོད་ན། ད་ཆོས་བྱ་བ་ལ་ད་དེ་ཚང་མ་ནི་ཤེས་རབ་དགོས་པ་དེ་ཤ་ཤ་ནོ། ཤེས་རབ་མེད་ན་ག་ནས་ཆོས་བྱེད་ཐུབ་ཅན། འོ་དེ་སོང་པས་དེ་ཚང་མ་ཡུ་ཡུ་ཟུ་ཡིན་ནོ། ཨ་འོ་ཟུ་ཡིན་ནོ་ཟེར་ཕལ་ཤེས་མཁན་ནི། ཁྱད་པར་ཕྱེ་ཤེས་མཁན་ནི་དེ་ནི་བསམ་བློ་དེ་ལ་ཅི་ཟེར་ནོ་ཟེར་ན། ཤེས་རབ། ཆོས་རབ་ཏུ་རྣམ་འབྱེད་ཀྱི་བློ་ཟེར། འོ་དེ་ཚོ་ཟེར་ནོ་ཡ། ཡུལ་དགེ་བ་ཡིན་ནོ། ཡུལ་མི་དགེ་བ་ཡིན་ནོ། ཡུལ་བྱས་ན་སྡིག་པ་ཡོང་ནོ། ཡུལ་བྱས་ན་དགེ་བ་ཡོང་ནོ་ཟེར། འོ་དེ་ཁྱད་པར་ཚང་མ་ཕྱེ་ཤེས་མཁན་ནི་བསམ་བློ་དགོས་ཟེར་ནོ། འོ་དེ་ལ་ཤེས་རབ་ཟེར། ད་དེ་ཡིན་ན་ག་ཟུག་ག་ཟུག་ཡོད་ག་ད་ཤེས་རབ་ལ་རྣམ་གྲངས་ཟེར་ན་ད་ག་ཟུག་ག་ཟུག་ཡོད་ག་ཟེར་ན། འོ་ཡ། ད་དེ་གཞུང་ནས་མ་བཤད་ཡོང་ནས་དོན་དམ་རྟོགས་པའི་ཤེས་རབ་ཟེར་མཁན་དང་། ཀུན་རྫོབ་རྟོགས་པའི་ཤེས་རབ་ཟེར་མཁན་དང་། སེམས་ཅན་གྱི་དོན་བྱ་བ་རྟོགས་པའི་ཤེས་རབ་ཟེར་མཁན་དང་། འོ་དེ་ཚོ་མང་པོ་བཞག་ཡོང་ནས་ད། དོན་དམ་རྟོགས་པའི་ཤེས་རབ་ཟེར་ན། སྟོང་པ་ཉིད་ཟེར་ནོ་པའི་སྟོང་ཉིད་རྟོགས་པའི་ཤེས་རབ་དང་། ཨ་ནི་ཆོས་ཐམས་ཅད་གང་ཟག་གི་བདག་ཏུ་མ་གྲུབ་པ་ནོ་ཟེར་བདག་མེད་རྟོགས་པའི་ཤེས་རབ་དང་། ད་ཀུན་རྫོབ་རྟོགས་པའི་ཤེས་རབ་ཟེར་ན་ད་དེ་ཅི་དེ་ཚང་མ་ཆ་ཆོག་ནོ། ད་ཤིང་ཤོག་བཏང་བྱ་སྡིག་པ་ཞི་བྱེད་པ་དེ་ཤེས་རབ་གང་ག་གང་ནང་ལ་ཆགས་པ་ཟེར་ན་ཀུན་རྫོབ་རྟོགས་པའི་ཤེས་རབ་ནང་ལ་ལང་ཆགས་པ། ད་ཅི་ལ་ཅི་བྱེད་ནོ་ཟེར་ན་སེམས་ཅན་གྱི་དོན་བྱ་བ་རྟོགས་པའི་ཤེས་རབ་ཟེར་ན། དེ་དཔེར་ན་བྱང་ཆུབ་སེམས་དཔའ་དེ་ཚང་མ་ཅི་མཛད་དགོས་དེ་ནོ་ཟེར་ན་སེམས་ཅན་གྱི་དོན་མཛད་དགོས་དེ་ནོ། སེམས་ཅན་གྱི་དོན་མཛད་དགོས་དེ་སོང་པས་སེམས་ཅན་གྱི་དོན་དེ་ག་ཟུག་ག་ཟུག་ཞིག་བཅོ་དགོས་དེ་དེ་ཤེས་པའི་ཤེས་རབ་དེ་དགོས། དེ་མེད་ན་སེམས་ཅན་གྱི་དོན་བཅོ་ཤེས་ཤེས་མ། འོ་དེ་ག་ཡིན་ན་ཧང་སུ་དང་སུ་ཡིན་ན་དེ་ནི་སེམས་ཅན་གཞན་གྱི་དོན་དག་ལ་འཇུག་རྒྱ་ལ་དེ་དོན་དག་དེ་བཅོ་ཐུབ་པའི་ཤེས་རབ་ཅིག་དགོས་དེ་ནོ། འོ་དེ་ལ་སེམས་ཅན་དོན་བྱེད་ཀྱི་ཤེས་རབ། འོ་དེ་ཚོ་ནང་ད་ཤེས་རབ་ཀྱི་དབྱེ་བ། ཇི་ལྟར་ཤེས་རབ་དེ་ལ་ཡང་ད་ས་ཡུལ་ཚང་མ་ཤེས་རབ་རྒྱ་ལས་ཚང་མ་བཤད་དེ་ཞུས་ཏེ་ནོ་པ། ཡང་ཤེས་རབ་ཁ་ཤས་ཤེས་རབ་ངན་པ་ཤེས་རབ་སོག་པོ་དེ་འདྲ་རེ་ཡོད་པ། ཉོན་མོངས་ཅན་གྱི་ཤེས་རབ་དེ་འདྲ་རེ། དཔེར་ན། ལས་རྒྱུ་འབྲས་མེད་པར་ལྟ་བའི་ལྟ་བ་ཟེར་མཁན་ཚོ་ཟེར་དང་། དེ་ག་ཡིན་ན་སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར་མཁན་ནི་དེ་འདྲའི་ལྟ་བ་ཟེར་མཁན་དེ་འདྲ་ཡོད་ག་བས། དེ་ཚང་མ་སོག་པོ་ལྟ་བ་སྡུག་ཅག་ངན་པ་སྤང་བྱ། འོ་དེ་ཚང་མ་ཁོ་ཉོན་མོངས་ཅན་གྱི་ཤེས་རབ་ཟེར་ནོ། ཉོན་མོངས་ཅན་གྱི་ཤེས་རབ། ཤེས་རབ་མཐུས། འོ་དེ་ཚོ་ཡང་ཡོད་ག་ད་ཤེས་རབ་ལ་ཁོ་ར་ཤེས་རབ་ཡང་དག་པ་དང་ཤེས་རབ་འོ་ཤེས་མེད་མཁན་ནི་མཐུའི་ཤེས་རབ་དེ་འདི་ར་ཡོད་ག་འོ་དེ་ཚོ་ནོ་ཡ། ད་དེ་སོང་པའི་སང་ན། ད་ཤེས་རབ་བར་དུ་དོན་དག་དེ་ཚོ་ཞུ་ཞུ་དུ་བོར་བཏང་ན་འགྲིག་ཡིན་བསམ་ར། ད་ཤེས་རབ་བྱེད། ད་གཉིས་པ་དེ་ནས་ལྷག་མཐོང་གྲུབ་པ་དངོས་དེ་ཞུ་ཞུ་ནོ་བུ། ད་ལྷག་མཐོང་ཟེར་ནོ། ད་གཞི་དང་མདང་ཞུ་ཚོགས་སེ་དེ་ནས་སེམས་གནས་ཤེས་ཐབས་དགུ་ལ་བརྟེན་ནས་ཐབས་དགུ་དང་། དེ་ནས་ཅི་ཟེར་ཤོག་འདུ་བྱེད་བརྒྱད་དང་། དེ་ནས་སྟོབས་དྲུག་དང་། དེ་ནས་ཡིད་བྱེད་བཞི་དང་། འོ་དེ་ཚང་མ་ཧ་རུ་པ་རུ་བྱས་ཏེ་རྦད་དེ་བསམ་བློ་རུབ་རྒྱག་ལོག་ནས་ཅི་ཁྱོང་ཧ་ཟེར་ན། དེ་ནས་སེམས་གནས་ཅི་སེམས་རྩེ་གཅིག་པའི་ཏིང་ངེ་འཛིན་གྲུབ། ཏིང་ངེ་འཛིན་དེ་ཡང་ནས་ཡང་དུ་བསྒོམས་ནས་དེ་ནས་དམིགས་པ་ལ་རྩེ་གཅིག་ཏུ་བསྡད་མཁན་གྱི་དེ་ནས་ཞི་གནས་ཟེར་མཁན་དེ་གྲུབ་ག་ད་དེ་ནས་ཞི་གནས་ཟེར་མཁན་དེ་གྲུབ་ཚར་བའི་མཇུག་ལ་དེ་ནས་གཞི་ནས་དེའི་སྟེང་ནས་དེ་ནས་ལྷག་མཐོང་ཟེར་མཁན་དེ་ཤེས་ནོ་མ་ནི། ཞི་གནས་སྔོན་ལ་མ་གྲུབ་པར་ལྷག་མཐོང་ཤེས་བྱའི་རེ་བ་བརྒྱབ་ན་མ་ནི་ཡོང་མ་ནོ། དེ་ནས་དེ་ཡོང་རྒྱུ་མེད་ག་ཟེར་གི་ནོ། དེ་མེད་པ་དེ་ཅི་ནས་ཟེར་ན་ཞི་གནས་ལ་བརྟེན་ནས་ལྷག་མཐོང་ཡོང་དགོས་དེ་ནོ། འོ་ཡ། ཞི་གནས་རབ་ཏུ་ལ་ཡང་ལྡན་པའི་ལྷག་མཐོང་གིས་ཉོན་མོངས་རྣམ་པར་འཇོམས་པ་ཤེས་བྱས་ནས། ཐོག་མར་ཞི་གནས་བཙལ་བྱ་ཟེར། འོ་དེ་གསུངས་སོ་ག་ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་ཟེར། དང་པོ་ཞི་གནས་གྲུབ་པའི་ཐབས་ཤེས་ལ་བརྟེན་ནས་ཞི་གནས་གྲུབ། གྲུབ་པའི་སང་ན་དེའི་མཇུག་དེ་ལ་དེ་ནས་ཞི་གནས་རབ་ཏུ་ལྡན་སོང་ན། ཞི་གནས་ཤུགས་དྲག་པོ་སོ་སོའི་རྒྱུད་ལ་ལྡན་སོང་ན། དེ་ནས་ལྷག་མཐོང་དེ་དག་ཤེས་ནོ་ཟེར་ནོ། ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས་ཉོན་མོངས་རྣམ་པར་འཇོམས་པ་ཤེས་བྱས་ནས། ཐོག་མར་ཞི་གནས་བཙལ་བྱ་ནི། དང་པོ་ཞི་གནས་བཙལ་དགོས་དེ་ནོ་ཟེར་ནོ། དང་པོ་ཞི་གནས་མ་བཙལ་བ་ཞིག་དང་པོ་ནས་ལྷག་མཐོང་ཤེས་སམ་བསམ་བློ་བཏང་ན་དེ་བསམ་བློ་མགོ་ལོག་ནོ། བསམ་བློ་བཏང་མ་ཤེས་དེ་ནོ་ཟེར་ནོ་ཡ། འོ་ད་ཁོ་གཉིས་བང་རིམ་བྱས་ནས་འོ་དུ་ཚོ་ཡོང་དགོས་འདུག་ག་ད་དེ་ནས་ལྷག་མཐོང་དེ་ག་ཟུག་སྒྲུབ་དགོས་དེ་ནོ། ད་དེ་ལ་ཁོ་དེ་ཙོག་སེ་དགོས་དེ་ནོ། མདང་ས་སྒོམ་སེ། ཞི་གནས་སྒོམ་སེ་ས་སྐྱེ་ག་ཟུག་ག་ཟུག་ཞུ་དགོས་དེ་འདུག་ཞི་གནས་སྒོམ་པ་ལ་བླ་མ་ཟེར་ནས་གདམས་ངག་ཉན་དགོས་ཤེས། འོ་དེ་ཚང་མ་ད་གཅིག་པ་གཅིག་པ་ནོ་གོ། དང་པོ་ག་རེ་ཟེར་ན། གསུང་རབ་ཀྱི་གནད་མཁྱེན་པའི་དགེ་བའི་བཤེས་གཉེན་ལ་བསྟེན་ནས། སྟོང་པ་ཉིད་སྟོན་པའི་གསུང་རབ་མང་དུ་ཐོས་པ་བཙལ་ཟེར། འོ་འདི་གསུངས་འདུག་ད་ནང་འདིའི་ནང་ལ། དེ་ཡང་དགེ་བའི་བཤེས་གཉེན་དང་གསུང་རབ་ཀྱི་རྒྱལ་བའི་གསུང་རབ་ཀུན་གྱི་ནང་དོན་མཁྱེན་མཁན། འོ་དེ་ཟུག་ད་དེ་གང་ལ་བྱུང་ན་དེ་ནས་ཞི་གནས་དང་ལྷག་མཐོང་ལ་ཉམས་མྱོང་ཡོད་བསྡད་མཁན། ཁོང་རང་དཔེ་ཞི་གནས་སྒོམ་མཁན་ལྷག་མཐོང་སྒོམ་མཁན། ད་རྒྱུད་ལ་ཤེས་ཡོད་ན་མེད་ན་དེ་ཟུག་ཞིག་དགོས་འདུག་ག་ད་རྒྱུས་ཡོད་མཁན་གྱི། འོ་ཞི་གནས་ཟེར་མཁན་ཡུལ་ཟུག་སྒྲུབ་དགོས་དེ་ནོ། ལྷག་མཐོང་ཟེར་མཁན་ཡུལ་ཟུག་སྒྲུབ་དགོས་དེ་ནོ། བསམ་བློ་ཡུལ་ཟུག་ཡུལ་ཟུག་བཏང་དགོས་དེ་ནོ། བྱུང་ན་ནི་དེ་འདྲའི་དགེ་བའི་བཤེས་གཉེན་དེ་ཁོང་རང་རྒྱུད་ལ་ཞི་གནས་དང་ལྷག་མཐོང་ཐོབ་བསྡད་མཁན་བྱུང་ན་ནི། དེ་ཟུག་དགེ་བའི་བཤེས་གཉེན་ཞིག་དང་འཕྲད་ན་ནི་དཔེ་རྒྱལ་ལ་བ་དེ་ཙང་ཁོ་རང་དེ་ནི་ཉམས་མྱོང་གི་སྟེང་ནས་གསུངས་ཡོང་ནོ། ནང་ལོགས་ལ་ཞི་གནས་དང་ལྷག་མཐོང་འཁྲུངས་ཡོད་པའི་སང་ན་ཨི་ཟུག་ཨི་ཟུག་ར་ཨ་ཟུག་ཨ་ཟུག་ར་ཟེར་ཉམས་མྱོང་ཁོ་རང་ཐོག་ནས་གསུངས་ཡོང་ནོ། ད་ཧའོ་ད་ས་གཅིག་པ་ཟེར་ན་ཁོ་དཔེ་ཆའི་ནང་ཨི་ཟུག་ཨི་ཟུག་གསུངས་པོ་རན་པོ། འདི་ཞིག་ཅོ་གན་དུ་ཟེར་ན་བུ་ཅི་ཟེར་ཤོག་འགྲེལ་བཤད་ཡོད་ཀྱི་མ་ནི་ཡུལ་ལ་ཤེས་པས་ཤེས་ནས་ཤེས་མཁན་ཅིག་མ་ནོ། འོ་དེ་ཟུག་ནོ་ཡ། ད་དེ་སོང་པས། གསུང་རབ་ཀྱི་གནད་མཁྱེན་པའི་དགེ་བའི་བཤེས་གཉེན་ལ་བསྟེན་ནས་སྟོང་པ་ཉིད་སྟོན་པའི་གསུང་རབ་ལ་མང་དུ་ཐོས་པ་བཙལ་དགོས་དེ་ནོ་ཟེར། ད་ལྷག་མཐོང་ལ་ཞེ་སྡང་མང་པོ་ཡོད་ག་ཞེ་སྡང་ལྷག་མཐོང་ལ། དེ་ནི་སེམས་ལ་དམིགས་པའི་ལྷག་མཐོང་ཟེར། སེམས་གཅིག་པུ་ལ་དམིགས་ནས་ལྷག་མཐོང་ཤེས་ཀྱི་ཡང་ཡོད་ག་འོ་དེ་ག་ནང་བཞིན་འདུ་བྱེད་ཐམས་ཅད་མི་རྟག་པ་ཡིན་ནོ་བསམ་ནས་སྐད་ཅིག་སྐད་ཅིག་གིས་མེད་མཁན་ལ་ཆ་ནོ། མགྱོགས་པོ་མགྱོགས་མེད་མཁན་ལ་ཆ་ནོ་སྙམ་ནས་དེ་ནི་མི་རྟག་པ་ལ་དམིགས་པའི་ལྷག་མཐོང་ཟེར། ད་ལྷག་མཐོང་གི་རྣམ་གྲངས་ཇི་ལྟར་མང་པོ་ཡོད་པ་ཡིན་ན་ད་ལྟ་སྐབས་སུ་བབ་པ་ལྷག་མཐོང་དེ་ཅི་དགོས་དེ་ནོ་ཟེར་ན། སྟོང་པ་ཉིད་རྟོགས་པའི་ལྷག་མཐོང་ཞིག་བྱུང་ན་ཁོ་ལྷག་མཐོང་གི་ནང་ནས་མཆོག་ཏུ་གྱུར་པ་ཡི་རྒྱལ་མཆོག་དེ་ཆགས་པ། འོ་དེ་སོང་པས་སྟོང་པ་ཉིད་རྟོགས་པའི་གསུང་རབ་ལ་མང་དུ་ཐོས་པ་བྱེད་དགོས་དེ་ནོ་ཟེར་ནོ། དགེ་བའི་བཤེས་གཉེན་གྱི་དྲུང་ནས་སྟོང་ཉིད་སྟོན་པའི་གསུང་རབ་ཀྱི་དོན་གདམས་ངག་མང་པོ་ཐོས་ཤིང་སྟོང་པ་ཉིད་ཀྱི་དོན་དག་ཧ་གོ་ནས་སྒོམ་དགོས་དེ་ནོ། ད་ཚུལ་བཞིན་དཔྱོད་པའི་ཤེས་རབ་ཀྱིས་ཡང་དག་པའི་ལྟ་བ་ཤེས་པ་ལ་འབད་པའོ་ཟེར། ད་གཅིག་དེ་དགོས་འདུག་ག་ཚུལ་བཞིན་དཔྱོད་པའི་སྟོང་ཉིད་ལ་ཡང་དཔྱོད་པ་ཟེར། སྟོང་ཉིད་ལ་དཔྱད་པ་བྱས་ནས་ག་ཟུག་འདུག་ག་ཟུག་འདུག་ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་མ་གྲུབ་ཟེར་མཁན་དེ་ག་ཟུག་ཡིན་ནོ་ཨ་ཟུག་ཡོད་ཟུག་ཟེར། དཔྱོད་པ་བྱེད་པའི་ཤེས་རབ་ཀྱིས་ ཡང་དག་པའི་ལྟ་བ་ཤེས་པ་ལ་འབད་པ་བྱེད་མཁན་འོ་དེ་ཚོ་བྱེད་པའི་སྒོ་ནས་ལྷག་མཐོང་སྒྲུབ་དགོས་ཡིན་ནོ། འོ་དེ་ཚང་མ་ཆ་རྐྱེན་འདུ་དགོས་ཡིན་ནོ། ལྷག་མཐོང་སྒྲུབ་པ་ལ་ཆ་རྐྱེན། ཆ་རྐྱེན་ཟེར་ན་ད་ཧ་གོ་ཆོད་ནོ་པས། དཔེར་ན་ཧང་དེ་ནས་ཞིང་ཁ་རྨོ་ལོག་རྒྱབ་པ་ལ་ཆ་རྐྱེན་ཅིག་དགོས་ཡིན་ནོ། འོ་ཡ་བ་ལང་གཉིས་དགོས། ཤོལ་དགོས། དེ་ནས་གཉའ་ཤིང་དགོས། འོ་དེ་ཚང་མ་ཡོད་ན་མ་འགྲིག་ད་དེ་ཞིང་རྨོ་མཁན་གྱི་མི་ལྔ་ཅན་ཀྱང་དགོས། དེ་ཡང་མ་འགྲིག་ད་རུང་ན་ཆུ་ཁྲིད་མཁན་ཀྱང་དགོས་ནོ། འོ་དེ་ཚང་མ་ཅི་ནོ་ཟེར་ན་ཞིང་དེ་རྨོ་བྱེད་ཆ་རྐྱེན་ནོ་པ་ཆ་རྐྱེན། དེ་ཚང་མ་འཛོམས་སོང་ན་དེ་ནས་ཞིང་དེ་རྒྱ་ལས་རྨོ་ཐུབ་པ་ནོ་པ་ད། འོ་དེ་ག་ཚོད་ཟེར་ད་ལྟ་ཡི་ཆ་རྐྱེན་ཚང་མ་ཚང་སོང་ན་དེ་ནས་ལྷག་མཐོང་ཟེར་མཁན་དེ་སྒོམ་ན་ཁོ་ཆ་རྐྱེན་ཚང་མ་དགོས་ཤེས་ཅན་ཚང་མ་ཚང་ཡིན་ཙང་དེ་ནས་རྒྱ་ལས་ཅི་ཡོང་པ། འོ་དེ་ལ་རྒྱུ་ཚོགས་ཟེར་ན་རྒྱུ་ཚོགས་རྒྱུ་ཚོགས། འོ་ཡ། ད་འོ་དེ་ཚོ་རྒྱུ་ཚོགས་ཚང་མ་ཚང་ནས་ད་ག་ཚོད་གྲུབ་དགོས་དེ་ནོ་ཟེར་ན། གྲུབ་ཚུལ་དངོས་དེ་ལ་ཞི་གནས་ཀྱི་ཉམས་ལ་གནས་བཞིན་པས། ད་ཞི་གནས་རྒྱུད་ལ་སྐྱེས་ཚར་དེ་ནོ་ལྷག་མཐོང་དེ་བསམ་བློ་བཏང་ཡ་ལ། ད་ས་ཧང་ད་ཡུལ་ལུགས་མ་ཕ་བྱས་ནས་བསམ་བློ་བཏང་ཅེས་མ་ནི་ཉི་ཧ་རྒྱུད་ལ་ཡོད་མེད་ག་པས། ད་དངོས་གནས་ལྷག་མཐོང་སྐྱེ་ཅེས་ཁོ་ཞི་གནས་སྐྱེས་ཚར་ཏེ་མཇུག་ལ་མ་ནི་ལྷག་མཐོང་དུ་མ་སྐྱེས་པའི་ས་ན། ཞི་གནས་རྒྱུད་ལ་སྐྱེས་ཚར་ནས་ཞི་གནས་ཀྱི་སེམས་ནང་ལ་ཞི་གནས་ཀྱི་ཉམས་འཆར་ཉམས་ལ་གནས་བཞིན་པའི་དེའི་ངང་ནས་ད་དེ་རང་གི་མཚན་ཉིད་ཀྱིས་མ་གྲུབ་ཆོས་ཐམས་ཅད་རང་གི་མཚན་ཉིད་མ་གྲུབ་པ་ཆོས་ཐམས་ཅད་རང་གི་མཚན་ཉིད་གྲུབ་པས་སྟོང་བ་རང་བཞིན་གྱིས་གྲུབ་པས་སྟོང་བ་འོ་དེ་ཚོ་ལ་བསམ་བློ་ཡང་ནས་ཡང་དུ་ཧོ་ར་བརྒྱབ་སྟེ། སེམས་ཁོ་རང་ཏིང་ངེ་འཛིན་གྱི་དམིགས་པའི་སྒང་ལ་བཅས་བོར་ནས་སེམས་མི་ཟུར་གཅིག་ནས་ཅི་བཅོ་དགོས་དེ་ནོ་ཟེར་ན་འོ་ད་དེ་བརྟག་དཔྱད་བཅོ་དགོས་དེ་ནོ། འོ་དེ་ཚོ་སྟོང་པ་ཉིད་ཀྱི་སྐོར་ལ་བརྟག་དཔྱད་བཅོས་བཅོས་བཅོས་ཡོང་དུས་སྒང་ལ་དེ་ནས་ག་གཞན་ཞིག་ལ་ཅི་ཡོང་དགོས་ཟེར་ན། དེ་ནས་སྟོང་པ་ཉིད་ལ་སྟོང་ཉིད་རྟོགས་པས་ཨ་ནི་ལུས་སེམས་ཤིན་སྦྱངས་ཀྱི་བདེ་བ་ཁྱད་པར་ཅན་ཟེར་ན། ཞི་གནས་ཐོབ་ཀྱང་ལུས་སེམས་ཤིན་སྦྱངས་བདེ་བས་ཐོབ་ཀ་དེ་སང་ཀྱང་དེ་ནས་ལུས་དང་སེམས་གཉིས་ཀ་སེམས་ཉིད་ལ་བདེ་བ་དེ་ལ་ཡང་བདེ་བ་ཤུགས་ཆེ་ཤར་བ་ཞི་གནས་ཡོད་པའི་སང་ཤུགས་ཆེ། འོ་དེ་ཚོ་ཤུགས་ཆེ་ཤར་བས་རྐྱེན་བྱས་ནས། དེ་ཅི་ཟེར་ནོ་ཟེར་ན་རྐྱེན་བྱས་པས་ད་སྟོང་པ་ཉིད་རྟོགས་པའི་ཤེས་རབ་ཅིག་སྐྱེས་སོང་ན་འོ་དེ་ལ་ཅི་ཟེར་ནོ་ཟེར་ན་ལྷག་མཐོང་། ལ་ཧ་ཏ་ལ་ག་ལྷག་མ་འོ་ཐ་ན་རོ་མཐོང་ང་མཐོང་ལྷག་མཐོང་ཟེར་ནི། ལྷག་པར་མཐོང་བ་ཟེར་ལྷག་པར་མཐོང་བ་ཟེར་ནི་དཔེ་དེ་ང་ཅན་མཐོང་བ། རྒྱ་ཆེན་མོ་མཐོང་བ་ཟེར་ནོ། ལྷག་མཐོང་། འོ་ཡ་ཡིན་ནོ་བུ་ད་སྟོང་ཉིད་མཐོང་སོང་ན་ལྷག་པར་མཐོང་ནོ་བུ་ད་ཚ་ཧོ་ཚང་མ་ཅང་མཐོང་ཅི་ཡོད་མེད་ག་སྟོང་ཉིད་ཟེར་མཁན་དང་མི་རྟག་པ་ཟེར་མཁན་དེ་ཚང་མ་ཧ་གོ་མ་ནོ་བུ་ད་དེ་ཧ་གོ་ཡོང་རྒྱ་ལ་དེ་ནི་ལྷག་མཐོང་ཁོ་ཆ་ཐག་ཆོད་སོང་དེ་ནོ། འོ་དེ་ཟུག་ནོ་ལྷག་པར་མཐོང་ཟེར་དུས། འོ་ཡ། འོ་དེ་ཟུག་ནོ་ད་དེ་ལ་ལྷག་མཐོང་ཟེར་དོན་དག་བསྡུས་བསྡུས་ཞུས་ན་དེ་ཟུག་ཞིག་ནོ། འོ་དེ་ཡིན་ནོ། ད་དེ་དཔེ་ཁག་ཆེན་པོ་ནོ། ད་དེ་ཁོ་ཨི་ཟུག་ཞིག་ཉིན་ཞག་ཚང་མས་དེ་ནས་རྣམ་འཇོག་ནས་ཉན་ཏེ་བསམ་བློ་ཙི་པི་ཞིག་བཏང་ན་ཡང་ཁོ་ཅི་ཡོང་ནོ་ཟེར་ན། ད་ཚེ་འདི་ལ་ཞི་གནས་དང་ལྷག་མཐོང་ཟེར་མཁན་གྲུབ་ཐུབ་ཅེས་ད་མི་འདྲ་ཁག་པོ་ནོ། ཁག་པོ་ནོ་ཡིན་ནོ་ཡིན་ཅེས་ད་ཡིན་ན་ཡང་ཧ་གོ་མ་ནོ་པས་མི་རེ་རེ་གཉིས་གཉིས་གཅིག་པ་ད་མི་གཅིག་སྒོམ་ནས་ང་ཅན་བྱུང་ན་འགྲིག་ག་ཁོ་ལ་ཕན་ཐོགས་ཨ། དེ་ཟུག་ཅིག་ཡང་རེ་རེ་གཉིས་གཉིས་ཡོང་སྲིད་ཀྱི་ནོ་ཨ་ཡ་པས། ཅི་ཟེར་ཤོག་ཁུ་ཁུ་འཚམ་པོ་འདི་བ་སོང་། པས་དེ་ཚེ་གང་མི་ཚེ་ནང་ལ་བདེ་སྐྱིད་ཅིག་འདི་ཚང་མ་བློས་བཏང་བྱས། མ་སྒོམ་རྒྱབ་མཁན་དེ་འདྲའི་ཁོ་ཡོང་སྲིད་ཀྱི་ནོ་པས་ཡོང་། འོ་དེ་ཟུག་བྱུང་ན་ནི་དཔེ་ང་ཅན་ནོ་དེ་སང་། ད་གལ་ཏེ་མ་བྱུང་ན་ད་སའི་ནི་ཞུ་ཧམ་པོ་ཡང་ནས་ཡང་དུ་དེ་ནི་ཉིན་ཞག་ཚང་མ་རྣམ་འཇོག་ནས་གསན་ཏེ་སེམས་ལ་ཧོ་ར་རེ་རྒྱབ་ཙི་པི་ཙི་པི་ཡི་ཟུག་ཉན་ཏེ་བསམ་བློ་རེ་བཏང་ཡིན་ན་ཡང་དེ་ནི་སེམས་ཀྱི་སྟེང་དུ་བག་ཆགས་མཐུག་པོ་ཞིག་བག་ཆགས་རྒྱ་ལས་བོར་ནོ། འོ་དེ་བག་ཆགས་རྒྱ་ལས་བོར་ན་ཡང་སྐྱེ་བ་རྟིང་མ་གཅིག་པ་དང་མི་ལུས་རེ་ཐོབ་དེ་ཟུག་བྱས་ན་དེ་ནི་ཡུལ་ཚོ་སོའི་སྒོམ་བྱེད་དུས་ཚོད་ཅིག་ཤར་ཡོང་བ་ནས་ཁོ་པ་ད་མེད་ག་ཤར་ཡོང་ཅེས་རེ་བ་རྒྱབ་དགོས་དེ་ནོ་ད། བྱུང་ན་ནི་ཚེ་འདི་ལ་གྲུབ་དགོས་ཤེས་ཡིན་ནོ་ད། ད་ཁོ་ཚེ་འདི་ལ་ཧ་ཙམ་མ་གྲུབ་མ་ཐུབ་ན་ཡང་དེ་ནས་སེམས་སྟེང་དུ་བག་ཆགས་རྒྱ་ལས་བཞག་རྒྱ་ལས་བོར་ཏེ་ཞིག་དེ་ནས་སྐྱེ་བ་ནས་སྐྱེ་བ་དུ་གྱུར་ཏེ། བག་ཆགས་བཟང་ངན་བཟང་ངན་བག་ཆགས་བཞག་གིན་བཞག་གིན་བཞག་གིན་བོར་རིན་བོར་རིན་བོར་རིན་སོང་པས། དེ་ནམ་ཞིག་བྱས་ན་ཁོ་ཏན་ཏན་མཐུན་རྐྱེན་གྱི་འཛོམས་དེ་འདྲས་བྱས་ན། འོ་ཡ་དེ་ནས་ད་རྗེ་བཙུན་མི་ལ་ཟེར་མཁན་དང་ད་དེ་ནས་འོ་དེ་འདྲས་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཟེར་མཁན་དེ་ཚོ་མང་པོ་མཚན་གཞི་མང་པོ་བྱུང་ག་པས། འོ་དེ་ག་ཚོ་ཚེ་ཧང་སུ་དང་སུ་ཡིན་ན་སེམས་ཅན་ཚང་མའི་རྒྱུད་ལ་དེ་ནས་སངས་རྒྱས་ཡ་གི་རིགས་ཡོད་པ་སངས་རྒྱས་ཀྱི་ ནུས་པ་ཡོད་ག་ཟེར་ནོ་གི་ནུས་པ་ཡོད་པའི་སང་ན་ནུས་པ་དེ་ལ་ད་མཐུན་རྐྱེན་ཁོ་ལ་རོགས་པ་ཐུབ་མ་ཐུབ་ཅེས་ནོ། ནུས་པ་དེ་ལ་རོགས་པ་ཞིག་ཐུབ་སོང་ན་ཁོ་ལ་ཏན་ཏན་འབྲས་བུ་སྨིན་གྱི་ཡོད་ག། འོ་དེ་ནོ་དཔེར་ན་ཧང་དེ་ནི་ད་ས་པ་ངན་ནས་སྤོར་ད་ཧ་ནི་ནས་ཧམ་པོ་ཀུན། ཁོ་ད་ས་པ་ངན་ནས་སྤོར་བཏང་སོང་ནོ་མ་ནི་ཞིང་ཁ་བཏབ་ཆུ་བཏང་སོང་ན་ཁོ་ཏན་ཏན་ཤི་གི་ནོ་བུ་མཐུན་རྐྱེན་འཛོམས་སོང་ན་འོ་དེ་ག་དང་གཅིག་པ་ནོ་ད་ས། སངས་རྒྱས་ཤི་ནུས་པ་ཡོད་ག་ཟེར་ནོ་སེམས་ཅན་ཚང་མ་ལ། འོ་ཡ་སངས་རྒྱས་ཀྱི་རིགས་ཀྱིས་ཁྱབ་ཡོད་ག་སངས་རྒྱས་ཀྱི་རིགས་དེ་ཚང་མ་ལ་ཡོད་ག། འོ་དེ་ཚོ་ཡིན་ནོ། ད་དེ་འོ་ལ་ཡང་མང་པོ་ཞུ་རྒྱུ་ག་དེ་མང་པོ་ཞུས་འདི་ན་དུས་ཚོད་མང་སོང་ན་ཡང་ཉིན་ཞག་ཚང་མ་ཅི་ཟེར་ཤོག་སེམས་ཅན་ཐང་ཆད་ཅན་ཕན་ཐོགས་ལ་མ་ལོ་ལ་མང་པོས་བཤད་བཏང་ར་ཅི་འབད་ན་བསམ་སྟེ་འོ་དེ་ཚོ་ཞིག་ཡིན་རྒྱུ་ལས་དེ་རིང་དེ་ག་བོར་ཞིག་ཡིན། དེ་ནས་ཚང་མ་ཡར་ལ་བཅོས་གསན་རོགས་གནང་ཞུ་ཞུ་ཅེས་འཇུ།